གི་སྐད་གྲགས་ཆེ་བའི་ངོ་རྒོལ་ཤོག་ཁག་གི་འགོ་ཁྲིད་ལྕམ་ཨན་སན་སུའུ་ཅི་ཡིས་དགུང་ལོ་64་ལ་སོན་པའི་འཁྲུངས་སྐར་དུས་ཆེན་དེ་ནི་བཙོན་ཁང་ཞིག་ཏུ་བསྐྱལ་ཡོད། འབར་མའི་གཞུང་གིས་མང་གཙོ་དོན་གཉེར་བའི་འགོ་ཁྲིད་དེ་ནི་འདས་པའི་ལོ་ངོ་19འི་རིང་ལོ་13་གི་ནང་བཟང་བཙོན་དུ་བཅུག་པ་དང་། ལྕམ་ཨན་སན་སུའུ་ཅི་ནི་ད་ལྟ་འབར་མའི་ནང་གི་མང་གཙོ་དོན་གཉེར་བའི་མཚོན་རྟགས་ཤིག་ཏུ་གྱུར་ཡོད་པའི་སྐོར། ནོར་བུ་བསམ་འཕེལ་ལགས་ཀྱིས་གནས་ཚུལ་དེ་ཞིབ་ཏུ་ངོ་སྤྲོད་བྱེད་རྒྱུ་རེད། འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཚོས་ལྕམ་ཨན་སན་སུའུ་ཅིའི་དགུང་ལོ་64་སོན་པའི་འཁྲུངས་སྐར་གྱི་ཉིན་མོ་སྲུང་བརྩི་ཞུས་ཡོད་པ་རེད། འོན་ཀྱང་ལྕམ་ཨན་སན་སུའུ་ཅི་ནི་རང་གི་འཁྲུངས་ཚེས་ཉིན་མོ་དེར་རྒྱལ་ས་རེན་གུན་གྱི་ཕྱི་རོལ་དུ་བཙོན་ཁང་ཞིག་གི་ནང་ལ་དོ་དམ་འོག་གནས་མུས་ཡིན་པར་བརྟེན། འཁྲུངས་ཚེས་ཀྱི་ཉིན་མོ་དགའ་སྟོན་གནང་རྒྱུའི་གོ་སྐབས་དེ་ཙམ་བྱུང་མེད་པ་རེད། འབར་མའི་དྲག་པོའི་གཞུང་གིས་ཉེ་ཆར་ཟླ་བ་སྔོན་མའི་ནང་ལ་ལྕམ་ཨན་སན་སུའུ་ཅི་གི་གཟིམ་ཁང་གི་ནང་ལ་ཨ་མི་རི་ཀ་བ་ཞིག་འཛུལ་སྡོད་བྱེད་བཅུག་པ་དེས་ཁོང་གིས་བཟང་བཙོན་གྱི་ཆ་རྐྱེན་ཁག་ལ་ཕྱོགས་འགལ་བྱས་ཡོད་པའི་ཉེས་འཛུགས་བྱས་ཏེ་ཁྲིམས་ཞིབ་བྱེད་བཞིན་པ་རེད། འོན་ཀྱང་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་ལྕམ་ཨན་སན་སུའུ་ཅི་གི་ཐོག་ལ་ཁྲིམས་ཞིབ་དེ་ནི་ཕྱི་ལོ་2010་ལོའི་ནང་ལ་ཡུལ་དེའི་ནང་རྒྱལ་ཡོངས་འོས་འདེམས་འདིའི་སྔོན་དུ་ཁོང་དོ་དམ་བྱེད་རྒྱུར་ཁག་ཉེས་བྱེད་ཐབས་ཤིག་ཡིན་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། ཧྥི་ལི་པིན་སི་ཡུལ་གྱི་ནང་རྟེན་གཞི་བྱས་པའི་འབར་མའི་རང་དབང་ལས་འགུལ་ཚོགས་པའི་འགན་འཛིན་པ་རོ་སི་ཊི་ཌ་ལི་ཙིའོ་གིས་ཚོགས་པ་དེས་འབར་མའི་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་སྐད་འབོད་ཅིག་བྱས་ཡོད་པ་རེད། We are calling on the brutal and bloody military dictatorship. ང་ཚོས་འབར་མའི་ནང་ལ་གདུག་རྩུབ་ཅན་གྱི་དྲག་པོའི་སྲིད་དབང་སྒེར་འཛིན་པ་དེ་དག་ལ་ལྕམ་ཨན་སན་སུའུ་ཅི་དང་དེ་བཞིན་ཡུལ་དེའི་བཙོན་ཁང་ཁག་གི་ནང་ལ་དོ་དམ་བྱེད་བཞིན་པའི་སྲིད་དོན་གྱི་བཙོན་པ་2000་ལྷག་ཙམ་ཡོད་པ་དེ་དག་འཕྲལ་དུ་གློད་གྲོལ་གཏོང་དགོས་པའི་དགོས་འདུན་བཏོན་གྱི་ཡོད། ལྕམ་ཨན་སན་སུའུ་ཅི་ནི་འབར་མ་རྒྱལ་ཁབ་དེ་དབྱིན་ཇིའི་དབང་སྒྱུར་གྱི་འོག་ནས་རང་བཙན་རྩོད་ལེན་གྱི་ལས་འགུལ་དེའི་དབུ་ཁྲིད་སྙན་གྲགས་ཅན་ཞིག་གི་སྲས་མོ་ཡིན་པ་རེད། ཁོང་རང་ཕྱི་རྒྱལ་དུ་ཤེས་ཡོན་སློབ་གཉེར་གནང་ཡོད་པ་དང་། 1980་གྲངས་ཀྱི་ནང་ལ་རང་ཡུལ་དུ་ཕྱིར་ལོག་གནང་བའི་རྗེས་སུ། རྒྱལ་ཡོངས་དམངས་གཙོ་མནའ་མཐུན་ཚོགས་པའི་ཆབ་སྲིད་ལས་འགུལ་གྱི་ནང་ལ་དངོས་སུ་འཛུལ་ཞུགས་གནང་ཡོད་པ་རེད། དེ་ནས་1990་ཐམ་པའི་ལོར་རྒྱལ་ཡོངས་འོས་འདེམས་ཆེན་མོ་ཞིག་བྱས་པ་དེའི་ནང་ལ་ལྕམ་ཨན་སན་སུའུ་ཅི་དང་ཁོང་གི་ཚོགས་པར་རྒྱལ་ཁ་ཐོབ་ཡོད་ཀྱང་། 1962་ལོ་ནས་བཟུང་རྒྱལ་ཁབ་འདི་དབང་སྒྱུར་བྱེད་མཁན་འབར་མའི་དྲག་པོའི་དབང་འཛིན་པ་ཚོས་འོས་འདེམས་ཀྱི་གྲུབ་འབྲས་ལ་ངོས་འཛིན་བྱས་མེད་པ་མ་ཟད། ལྕམ་ཨན་སན་སུའུ་ཅི་འདས་པའི་ལོ་ངོ་19འི་ནང་ནས་13་གྱི་རིང་ལ་བཟང་བཙོན་གྱི་འོག་ལ་དམ་དྲག་བྱས་ཡོད་པ་རེད། དེའི་བར་ན་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་ཀྲོམ་ལན་ཀྲོས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱིས་ལྕམ་ཨན་སན་སུའུ་ཅི་གི་རྒྱབ་སྐྱོར་བ་ཚོས་ཁོང་གློད་གྲོལ་ཐོབ་ཐབས་སུ་འབད་བརྩོན་མུ་མཐུད་བྱེད་དགོས་པའི་རེ་སྐུལ་གནང་གི་ཡོད་པ་རེད། སྐུ་ཞབས་ཁེ་ནེད་ཝོ་ལག་གི་སྒྲིག་འཛུགས་འདི་ཡིས་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་དམངས་གཙོ་ཁྱབ་སྤེལ་གྱི་ལས་འགུལ་ལ་རྒྱབ་སྐྱོར་གནང་གི་ཡོད་པ་རེད། 1995་ལོར་ཁོང་གིས་ལྕམ་ཨན་སན་སུའུ་ཅི་དང་མཇལ་འཕྲད་གནང་ཡོད་པ་རེད། During my visit, her only request was that I send her books. ངོས་རང་ཁོང་དང་ཐོག་མར་མཇལ་འཕྲད་ཀྱི་སྐབས་སུ་ཁོང་གིས་སྲིད་དོན་གྱི་ཐོག་ལ་གོ་གྲོས་དེབ་ཞིག་གཏོང་རོགས་གནང་གསུང་གི་འདུག་ཡིན་ན་ཡང་ལོ་ངོ་14འི་རྗེས་སུ་ཁོང་ད་ལྟ་ཡང་རང་ཡུལ་དུ་དམ་དྲག་འོག་གནས་མུས་ཡིན་པ་དེ་ནི་ཡིད་ཆེས་དཀའ་བ་ཞིག་རེད། Held captive in her own country. མཁས་དབང་སིན་ཝེན་ནི་འབར་མའི་བཙན་བྱོལ་གཞུང་གི་སྲིད་བློན་ཡིན་པ་དང་། ཁོང་གིས་ལྕམ་ཨན་སན་སུའུ་ཅི་གིས་འབར་མའི་མི་མང་གི་ཐོག་ལ་ཤུགས་རྐྱེན་དེར་འབར་མའི་དྲག་པོའི་གཞུང་གིས་ད་ལྟ་ཡང་འཇིགས་སྣང་བྱེད་བཞིན་པ་རེད་ཅེས་གསུང་གི་ཡོད་པ་རེད། We are all very much affected. ཁོང་གི་སྙིང་སྟོབས་དང་ཁོང་གི་རྩ་དོན་གྱི་ཐོག་དམ་བཅའ། དེ་བཞིན་མི་མང་གི་དོན་དུ་རྩོད་ལེན་གནང་རྒྱུར་དུས་རྟག་ཏུ་གྲ་སྒྲིག་ཡོད་པ་འདིས་ང་ཚོ་ཚང་མ་ལ་སེམས་འགུལ་ཆེན་པོ་ཞིག་ཡོང་གི་འདུག་འབར་མའི་དྲག་པོའི་གཞུང་གི་གདུག་རྩུབ་ཆེ་བའི་སྲིད་བྱུས་དེ་དག་ལ་བརྟེན་ནས་ཨ་མི་རི་ཀ་དང་ཡུ་རོབ་ཡུལ་ཁག་མཉམ་འབྲེལ་གྱིས་འབར་མའི་དྲག་པོའི་གཞུང་འདིའི་ཐོག་ལ་དམ་དྲག་རིམ་པ་ཞིག་བཀོད་འདོམས་བྱས་ཡོད་པ་རེད། དེའི་བར་ན་དམངས་གཙོ་དོན་གཉེར་བའི་དབུ་ཁྲིད་ལྕམ་ཨན་སན་སུའུ་ཅི་གི་རྒྱབ་སྐྱོར་བ་མི་མང་ཚོས་ནམ་མཁར་ཕུག་རོན་བློས་གཏོང་བྱས་ཏེ། ཁོང་གི་འཁྲུངས་ཚེས་ཉིན་མོ་སྲུང་བརྩི་དང་དགའ་སྟོན་བྱས་ཡོད་པ་དང་། ཕྱོགས་མཚུངས་ཡུལ་འདིའི་ནང་ལ་དམངས་གཙོའི་ལམ་ལུགས་ཀྱི་རང་དབང་དུས་སྐབས་ཤིག་མྱུར་དུ་འཆར་བའི་རེ་བ་དེ་ནམ་ཡང་དོར་མེད་ཀྱི་ཐོག་ནས། ལྕམ་ཨན་སན་སུའུ་ཅི་མགྱོགས་མྱུར་དམ་དྲག་གི་འོག་ནས་རང་དབང་གློད་གྲོལ་ཐོབ་ཐབས་སུ་ལས་འགུལ་རིམ་པ་ཞིག་མུ་མཐུད་སྤེལ་བཞིན་པ་རེད། ཨ་མེ་རི་ཀའི་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོ་དང་བོད་ཀྱི་དཔེ་མཛོད་ཁང་གཉིས་ཀྱིས་མཉམ་འབྲེལ་གྱིས་ཟླ་བ་སྔོན་མའི་ནང་ནས་བཟུང་སྟེ་གྲྭ་བཙུན་ཁག་ཅིག་ལ་ཚན་རིག་གི་ཟབ་སྦྱོང་སྤྲད་ཡོད་པ་དང་། གྲྭ་བཙུན་དེ་དག་གིས་གཟའ་ཟླ་བའི་ཉིན་ནས་བཟུང་སྟེ་བཞུགས་སྒར་རྡ་རམ་ས་ལ་རུ་ཚན་རིག་གི་འགྲེམས་སྤེལ་ཞིག་གནང་ཡོད། བོད་ཀྱི་དགོན་སྡེ་ཁག་གི་གྲྭ་བཙུན་རྣམས་ཀྱིས་གཟའ་ཟླ་བ་ནས་བཟུང་བཞུགས་སྒར་རྡ་རམ་ས་ལ་རུ་ཉིན་གསུམ་གྱི་རིང་ཚན་རིག་སྡེ་ཚན་ཁག་དྲུག་གི་ཐད་འགྲེམས་སྟོན་བྱས་ཡོད། གྲྭ་བཙུན་རྣམས་ཀྱིས་ནང་ཆོས་དང་ཚན་རིག་དཔྱད་ཞིབ་བསྡུར་གསུམ་བྱས་པའི་གྲུབ་དོན་ཁག་རི་མོར་བཀོད་པ་དང་དངོས་སུ་ལག་ལེན་ཚོད་ལྟ་བྱེད་པ། ཡིག་ཐོག་ནས་འགྲེལ་བརྗོད་ཀྱི་ཤོག་བྱང་བཟོས་པ་སོགས་ཀྱི་ལམ་ནས་ངོ་སྤྲོད་བྱས་ཡོད། འགྲེམས་སྟོན་དབུ་འབྱེད་མཛད་སྒོའི་སྟེང་དུ། དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཀྱིས། འདི་ནི་རྡ་རམ་ས་ལར་དགེ་འདུན་པའི་ཚན་རིག་གི་འགྲེམས་སྟོན་གནང་བ་ཐོག་མ་དེ་རེད་ཅེས་གསུངས་ཡོད། ཚན་རིག་ལ་ཆ་བཞག་པ་ཡིན་ན་མང་ཆེ་བ་ཅིག་ཕྱི་དངོས་པོའི་ཐོག་ལ་ནུས་པ་བཏོན་ཡས་ཅིག་དང་། ད་ང་རང་ཚོ་གི་དཔེར་ན་ནང་ཆོས་ལྟ་བུ་ཡིན་ན་གཙོ་བོ་ནང་སེམས་ཀྱི་ཐོག་ནས་ནུས་པ་བཏོན་ཡས་ཅིག་བྱེད། དངོས་ཡོད་གནས་ཚུལ་ཐོག་ལ་མི་ཞིག་གི་འདིར་ལུས་དང་སེམས་གཉིས་ཀ་ཡོད་པ་ཡིན་ཙང་ཁོ་གཉིས་ཀ་བདག་པོ་རྒྱག་ཡས་དང་གཉིས་ཀ་ལ་ཕན་ཐོགས་ཆེད་དུ་ནང་གི་བསམ་བློའི་ཐོག་ནས་འགྲོ་སྟངས་དེ་སྤུས་དག་པོ་སྦྱང་ཡས། ཕྱི་དངོས་པོའི་གནས་སྟངས་ཡང་དེ་ཙམ་གྱིས་དམིགས་སུ་བཀར་ནས་དོ་སྣང་མ་བྱས་ཀྱི་རིགས་དེ་ཚོ་ལ་ཡང་དོ་སྣང་བྱས་ཀྱི་དངོས་ཡོད་གནས་ཚུལ་ཤེས་དགོས་ཡས་དེ་འདྲའི་ཐོག་ནས་ང་ཚོས་ད་སྦྱང་ཡས་དེ་འདུག་སེ་སྦྱང་གི་ཡོད་རེད། ཨ་རིའི་ནང་གི་ཨེ་མོ་རི་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་དགེ་བཤེས་བློ་བཟང་བསྟན་འཛིན་ལགས་ཀྱིས་དགོན་སྡེ་ཁག་ཏུ་ཚན་རིག་སློབ་གསོ་དར་སྤེལ་བཏང་ནས་གྲུབ་འབྲས་གལ་ཆེན་བྱུང་ཡོད་ཅེས་གསུངས་ཡོད། ད་བོད་ཀྱི་དགོན་སྡེ་ནང་ལ་ཚན་རིག་གི་ལས་རིམ་དེ་ཅིག་ཚུགས་ཡ་གི་ད་ག་ཅེ་གོམ་པ་ཆེན་པོ་ཅིག་སྤོས་ཐུབ་པའི་དུས་སུ་ངོས་འཛིན་ཞུ་གི་ཡོད། ཨ་ནི་ཅིག་དཔེར་ན་ད་ལྟ་འགྲེམས་སྟོན་དུ་གནང་བྱ་བ་འདི་ཚོ་ལ་ཆ་བཞག་པ་ཡིན་ན་དཔེ་ཁོ་ཚན་རིག་གི་ལམ་ལུགས་ཅིག་ཐོག་ནས་ཅིག་གོ་སྒྲིག་གནང་བྱས་མི་མང་ལ་ད་ཚན་རིག་གི་ཐོག་ནས་ཅིག་ཕར་འགྲེལ་བཤད་སྐྱོན་རྒྱུ་ཡོད་པ། འོ་དུས་དགེ་འདུན་པ་རང་གིས་གྲ་སྒྲིག་གནང་བྱས་དུས་བྱས་ཏེ་ཞེ་དྲག་གི་གཟི་བརྗིད་ཆེན་པོ་དང་ཅིག་ད་གྲུབ་འབྲས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཉིན་གསུམ་རིང་གི་འགྲེམས་སྟོན་གྱི་ཁྲོད་དུ་འོད་དང་ཁ་མདོག་གི་སྐོར་དང་། འཇིག་རྟེན་ཆགས་ཚུལ། སྒྲ་འབྱུང་ཚུལ་དང་སྤེལ་ཚུལ། མིའི་རྣམ་པ་ཆགས་ཚུལ། དྲན་པ་སད་ཚུལ། རྩ་བའི་རྫས་ངོས་འཛིན་བཅས་ཀྱི་ནང་དོན་ཚུད་ཡོད། འགྲེམས་སྟོན་ལ་ལྟ་རུ་ཡོང་མཁན་དག་ལ་གྲྭ་བཙུན་རྣམས་ཀྱིས་རེ་རེ་བཞིན་འགྲེལ་བཤད་བརྒྱབ་པ་དང་། ལག་ལེན་དངོས་ཀྱི་ཐོག་གནས་ལུགས་གསལ་བོར་རྟོགས་ཐུབ་པ་བྱས་ཡོད། བོད་ཕྲུག་ཁྱིམ་སྡེའི་སློབ་ཕྲུག་འདི་ཡིས་འགྲེམས་སྟོན་ལ་ཐེབས་རྗེས་མི་མང་པོ་ཞིག་གི་སློབ་སྦྱོང་ལ་ཕན་ཐོགས་ཡོང་བའི་ཡིད་ཆེས་ཡོད་ཟེར། འགྲེམས་སྟོན་གནང་ཡས་ར། འོ་དེ་ང་ཚོ་སློབ་གྲྭ་ལ་ཡིན་ནའི་ཡག་པོ་དང་ང་ཚོ་བོད་ཐོག་ནས་སྦྱང་ཆོག་ར། ང་ཚོ་ཡི་གེ་ལ་ཨིན་ཇི་རྐྱང་རྐྱང་ཐོག་འཇུག་གོ་ར། ང་ཚོ་བོད་པ་ཡིན་ན་ཅི་བསམ་པ་བོད་སྐད་ཤེས་ཡ་གལ་ཆེན་པོ་ར། བྱས་ཙང་ང་ཚོ་དེ་ཚོ་ཚང་མ་ཡི་གེ་ལ་ཡོད་ན་ཡག་པོ་འདུག་ཞེས། དགེ་བཤེས་བློ་བཟང་བསྟན་འཛིན་ལགས་ཀྱིས་ད་རུང་ཉེ་ཆར་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་མཇལ་ཁ་ཞུ་བའི་སྐབས་སུ། གོང་ས་མཆོག་གིས་དགེ་འདུན་པ་ཚོས་ཚན་རིག་སྦྱངས་ཏེ། ཚན་རིག་ཤེས་པའི་རྨང་གཞི་དང་རྩ་ཆེའི་རིན་ཐང་ལྡན་པའི་ནང་ཆོས་འདི་ཕྱིའི་རྒྱལ་ཁབ་དང་མི་མང་ལ་འགྲེལ་བཤད་རྒྱག་རྒྱུ་གལ་ཆེན་པོ་རེད་ཅེས་གསུངས་ཡོད་ཟེར།